སོང་ན་ངས་འདི་བཀྲམ་གི་ཡིན། ང་རང་གི་ཐོག་ནས་ད་གནས་ཚུལ་ག་རེ་ཟེར་དགོས་རེད། རྒྱུ་མཚན་12་13་ཅིག་གི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འཕོ་འགྱུར་གཏང་དགོས་ཡ་གི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་ད་ག་རང་ཡིན་ལ། ཨ་ནི་ང་དང་འབྲེལ་བའི་ཐོག་ནས་ད་ཅིག་ང་ཚོའི་སྤྱི་འཐུས་བློ་ཁ་མཐུན་ཕྱོགས་ལྟ་གྲུབ་དང་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞིའི་འོག་ནས་ཁྲིམས་ཀྱི་དབང་སྒྱུར་ལ་ཚུལ་བཞིན་དུ་འགྲོ་མཁན། དངོས་གནས་དྲང་གནས་དེ་འདྲའི་གི་སྤྱི་འཐུས་མང་པོ་ཞིག་གི་ཐོག་ནས་གྲོས་བསྡུར་བྱས་ནས་ང་རང་ཚོ་ཕར་ཚུར་བསམ་བློ་བརྗེ་རེས་བྱས་ནས། གནས་ཚུལ་དེ་ཚོ་ཚང་མ་ལོ་ཐོག་ལ་བགྲོ་གླེང་བྱས་པའི་ཐོག་ནས་ཐག་གཅོད་བྱས་ཡོད་རེད། འོ་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཡང་གནས་ཚུལ་དེ་ཚོ་མང་པོ་ཞིག་མགོ་འདྲ་བོ་ཡར་འདོན་མཁན་ཟེར་ན་ཡང་མི་འདུག་ཨ་ནི་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་ང་རང་ཆགས་བསྡད་ཡོད་པ་སོང་ཙང་དེ་ཅིག་མ་ཞུས་པ་ཡིན་ན་ཡང་ང་རང་ཚོ་ཅིག་ག་རེ་ཟེར་དགོས་ར། དམིགས་ཡུལ་གཞན་པའི་བཟོ་འདྲ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཀུན་སློང་ངན་པ་ཅིག་ཡོད་པའི་བཟོ་འདྲ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ད་རེས་ཐག་གཅོད་བྱས་ཤག་ཟེར་ཡང་འདྲ་བོ་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སུ་གང་ཅིག་གི་གཡོ་འོག་ཏུ་ཚུད་ཡོད་མ་རེད། སུ་གང་ཅིག་གི་མགོ་སྐོར་འོག་ཏུ་ཚུད་ཡོད་མ་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་དངོས་གནས་ང་རང་ཚོས་ཐག་གཅོད་བྱས་ཡོད་རེད། དེའི་ཆ་ནས་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་ཚར་བའི་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ནོར་འཁྲུལ་ག་རེ་བྱུང་ཡོད་པ་དང་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ངེས་ཤེས་རྙེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ཟུར་པ་ཡིན་པ་ཡིན་ན་ཡང་སོ་སོ་ལ་ད་ལྟ་ཟུར་པའི་ངོ་བོ་ལ་ཡོད་ན་ཡང་ཨ་ནི་ནོར་འཁྲུལ་ག་རེ་བྱུང་ཡོད་པ་དེ་མི་མང་ལ་གསུང་ཐུབ་པ་ཡིན་ན་སྤྱི་བ་ལ་ཕན་གི་རེད། དེ་མ་གཏོགས་ད་ང་རང་ཚོ་ཤོག་ཁག་དེ་འདྲའི་གི་འགྲེལ་བརྗོད་རྒྱབ། ཤོག་ཁག་གི་ཐོག་ནས་འགྲེལ་བརྗོད་བྱེད་ཡ་འདྲ་བོ་དང་ཨ་ནི་ཅིག་དེ་འདྲའི་ཅིག་འགྲོ་བ་ད་གནས་ཚུལ་འདི་རྦད་དེ་རང་ད་བསྒྲུབས་ནས་འདྲ་མི་འདྲ་འགྲེལ་བརྗོད་བྱེད། དེ་ནང་ལོགས་ལ་ད་རྒྱ་མི་གི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལོ་ནང་ལ་ཨ་ནི་དཀྲུག་དཀྲུག་བཏང་ཡོང་དུས་དེ་དཔེ་གནད་དོན་དེ་ངོ་བོ་གཞན་པ་ཅིག་ལ་འགྱུར་འགྲོ་གི་འདུག་ཨ། དེ་ཆ་ནས་ནི། ང་རང་ཚོའི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་ཡ་དེ་ལ་མིག་བཙུམ་ནས་འཕོ་འགྱུར་བཏང་ཡོད་མ་རེད། རྒྱུ་མཚན་ལ་བསམ་བློ་མ་གཏོང་བའི་ཐོག་ནས་འཕོ་འགྱུར་བཏང་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། འོ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་རྒྱུ་མཚན་དེ་འདྲ་དེ་འདྲ་དེ་འདྲ་ལ་བརྟེན་ནས་འཕོ་འགྱུར་བཏང་བ་ཡིན། ཡིན་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་2020གི་ཕྱི་ཟླ་ད་4པའི་ཚེས་པ་8ལ་ཨ་ནི་བཅར་འདྲི་ལམ་སྟོན་ཞིག་ཡོང་བའི་སྐབས་ལ་ད་ངས་ད་འདི་གོང་དུ་ཞུས་པའི་གནད་འགག་དོན་ཚན་དང་པོ་གཉིས་པ་གནད་འགག་ཆེ་ཤོས་དེ་ཚོ་གི་ཐོག་ལ།